Hello guys, བཀྲ་ཤིས་བདེ་ལེགས་to everyone. ཨ་ནི་ད་དེ་རིང་གི་ངའི་བརྙན་ཐུང་འདི་ག་རེའི་སྐོར་ལ་ཡིན་ལབ་ན། ང་ད་ང་ནམ་རྒྱུན་དུ་ཁྲོམ་ས་གི་ངས་འགྲོ་གོ་ལ་རྟག་པར་རེད་ཤག་ཨ་ནི་ངའི་ཁྲོམ་ས་གི་བེག་ནང་ལ་ག་རེ་ག་རེ་འཁྱེར་འགྲོ་གི་ཡོད་མེད། འོ་འདི་སྐོར་ལ་སྟོན་དགོས་བསམ་སོང་། Things I can't live without. Things I can't live without ལབ་ཅོ། ང་ཚོ་ཁྲོམ་ས་གི་བེག་ནང་ལ་འོ་འདི་སྟོན་དགོས་བསམ་སོང་། ཨེ་འདི་རེད། ཨ་ནི་ད་ཚོང་པའི་གི་ཨ་ནི་བུ་མོ་གི་བེག་ནང་ལ་ག་རེ་ཡོད་མེད་ངས་རང་ཚོ་ལ་ཏིས་ཏིས་སྟོན་གོ། Just a glimpse. ར་ཡ་ཏིས་གོ། So ད་དང་ཤོས་འདི་ག་རེ་འཁྱེར་འགྲོ་གི་ཡོད་ལབ་ན། Obviously ང་ཚོ་ཀྲུང་ཧྭ་དགོས་ཡོད་ར་ཡ། ཡ་མ་ང་ཚོ་སྦག་སྦག་བཏང་ནས་འགྲོ་རེད། ཨ་ནི་ག་བ་ལ་ཡིན་ནའི་སྤྱིར་བཏང་ནི་ནོར་མ་ལི་ང་ཚོ་ཀྲུང་ཧྭ་འདི་གྱོན་དགོས་ཡ་གལ་ཆེན་པོ་དཔེ་རེད། མི་སུ་ཡིན་ན་བི་ཀྲུང་ཧྭ་གྱོན་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་འདི་ཕྱིན་ཀྲུང་ཧྭ་འཁྱེར་འགྲོ་ཡ། ཨ་ནི་གལ་སྲིད་ཀྲུང་ཧྭ་ཨ་འདྲ་ཞིག་ནི་མ་གྱོན་ན་བི་མི་འདས་ཡ་ང་རང་བེག་ནང་བླུགས་ནས་འཁྱེར་འགྲོ་ཡ། ག་ཅི་ན་ན། བཊ་ཀྲུང་ཧྭ་ཡིན་གཅིག་མིན་གཅིག་རེད་ཤག་མཱསྟ་འཁྱེར་དགོས་ཡ་ཅིག་རེད་ཤག་ད་ཡ། ག་ཅི་ན་ཀྲུང་ཧྭ་ཡིན་ན་ར་ཡ་ནི་ང་རང་ག་རེ་ཕིལ་བྱེད་ཀྱི་འདུག་ན། ཅིག་སོ་སོ་ལ་ག་རེ་ཡིན་ནའི་བི་ད་ཞེད་སྣང་ཡིན་ན་སེམས་པ་ནང་ལ་ང་ཚོ་ཡང་མིན་ན་ཙམ་ཅིག་ལ་ཞེད་སྣང་འདྲ་བོ་དངངས་སྐྲག་འདྲ་བོ་ཅིག་ཆགས་ཀྱི་འདུག་ཡ། འདི་ཧོབ་ཏ་ལ་ཕི་ལིང་འདྲ་བོ་ཅིག་སླེབས་འདུག་ཨ་ནི་འོན་འདི་ཅིག་མ་སླེབས་ངེས་འདྲ་བོ་ཚོར་བ་སླེབས་འདུག་ཨ་ནི means you feel safe if you have our ཀྲུང་ཧྭ། And second thing is ངས་ཀྱི་མིག་ཤེལ་རེད། མིག་ཤེལ་ང་ནམ་རྒྱུན་ང་ཚོ་ཕོན་ལྟ་བསྡད་པ་ར། ད་མོ་བཱིལ་ནང་ཁྲོམ་ས་ལ་བསྡད་དུས་སྐབས་ལ་ཨ་ནི་ང་ཚོ་ཀ་སི་ཊ་མར་ཡོད་ན་ཡོད་རེད། མེད་ན་ཨ་ནི་ང་ཚོ་ག་ཅིག་རེད་ཕོན་ལྟ་བསྡད་དེ་ར་ཨ་ནི་མོ་བཱིལ་སི་ཀྲོལ་བྱེད་དེ་ར། ཨ་ནི་དེ་དུས་སྐབས་ལ་ཨ་ནི་མིག་ཤེལ་མ་གྱོན་ན་ར་ཨ་ནི་ཏིས་མགོ་སུ་གན་རོ་བྱེད་དོ། ཨ་ནི་དེ་བཞིན་ནི་མིག་ཤེལ་གྱོན་བསྡད་ཡོད། ཨ་ནི་གསུམ་པ་དེ་ག་རེ་ལབ་ན། Charger, charger, charger མེད་ན་ང་ཚོ how your life is just like empty, just like a empty. ང་ཚོ་ཅར་ཇར་མེད་ན་ད་ཨ་ནི་ང་ཚོ་ཏིས་ད་ཨེམ་ཊི་རུ་བ་ལི་དོ། ག་ཅི་ན་ན་མོ་བཱིལ་ཅར་ཇི་བྱས་མེད་ན་ཨ་ནི་འགྲུམ་ཚོ་རེད་ལེ། ཨ་ནི་ཉི་མ་གང་ཚ་ཉོབ་ཏོ་བཞིན་བསྡད་ཤེས་རེད་ཤི་ཏོ། ཨ་ནི་of course ང་ཚོ་བུ་མོ་བུ་སུ་ལ་ཡོད་མ་རེད། ཚང་མ་ལ་ཝོ་ལེཊ་ཡིན་པ་ར་མཱསྟ། ངས་ཝོ་ལེཊ་ནང་ལོགས་ད་སྟོན་དགོས་ཡ་ཆགས་ཀྱི་ཡོད་མ་རེད། བཊ་དེ་ནང་ལ་དགོས་ཡ་ཅ་ལག་ག་རེ་ག་རེ་ཡོད་ན་ང་ཚོ་ཨོ་བི་ཡས་ལི་ང་ཚོ་ཌོ་ཀུ་མེན་ཊི་ཨ་དྷར་ཀཱཌ་པེན་ཀཱཌ་དེ་ཚོ་ད་ཡིན་གཅིག་མིན་གཅིག་ཁྱེར་དགོས། ད་ག་བ་ཡིན་ན་བི་ད་དེང་སང་ད་ཨ་ནི་སོ་སོ་ཀཱཌ་འགྲོ་ན་མོ་བཱིལ་འདི་ག་རེ་སི་ཝའིཔ་ཀཱཌ་བྱེད་མི་འདའ། ནེབ་ཀིན་འགྲོ་ཁྱེར་འགྲོ་ཡ་དེ་རུ་མཱལ་ཊའིཔ་འགྲོ་མི་འདའ། ཁ་ཅིག་ན་ན་ཙམ་ཅིག་ལ་ཧོབ་ཏ་ཆམ་པ་འགྲོ་མཁན་ཁྱེད་ཚང་ཅིག་ད་ནི་རུ་མཱལ་མཱསྟ། འོ་དེ་རེད། ཨ་ནི་དེང་སང་ད་གནམ་གཤིས་གྲང་མོ་སླེབས་འགྲོ་རེད། གནམ་གཤིས་གྲང་མོ་སླེབས་དུས་ཨ་ནི་ང་ཚོ་ཁྲོམ་ས་ལ་བསྡད་ཤག་འོ་ར། ཨ་ནི་ཁྲོམ་ས་ལ་བསྡད་དུས་གཙང་མ་འགྲོ་བཟོས་ཅིག་བྱེད་དུས་ལག་པ་ཚོ་ཆང་ཡང་ལག་པ་བཀྲུས་ནི་བྱེད་དུ་ར། ཨ་ནི་ལག་པ་གང་ཚ་ཌྲའི་ཆགས་ཡི་ཅོ། ལག་པ་གང་ཚ་ཌྲའི་ཆགས་ཡི་ད། ཨ་ནི་དེ་བྱས་ནི་ང་ཚོ་གི་ལག་པ་ལ་བོ་ཌི་ལོ་ཤན་ལ་ར་ཧེན་ཌི་ཀྲིམ་ཊའིཔ་འགྲོ་རེད་དོ། དེ་འོ་འདི་ཁྱེར་འགྲོ་ཡ་དེ་མཉམ་དུ་ག་ལེ་ནའི་བི། ཨ་ནི་ལག་པ་དེ་ཌྲའི་ཆགས་གི་མི་འདའ། For example ཡིན་དུས་ར་ཆུ་ནི་བི་སྟོན་གི་དུ་ཡིན་ཆུ། ཆུ་ན་ཨ་ནི་ལག་པ་བི་ཕི་རེཤ་དེ་དང་གཞན་པ་ལས་ཀ་ཤི་མ་ཤི་བྱེད་ར་ཁྲོམ་ས་ལ། ཨ་ནི་འདི་ཤི་ནི་ལག་པ་ལྟ་ར་ཡ་ལག་པ་གང་ཚ་རྒན་གོག་རོ་ཆ་ཡི་ཆུ་ཡ་ལག་པ་གང་ཚ། འོ་འདི་བྱས། ཨ་ནི་ངས་ཀྱི་ད་བེག་ན་ཆུང་བ་ནང་ལ་ག་རེ་ག་རེ་ཡོད་ལབ་ན་ར། ད་ང་ཚོ་བུ་མོ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ལ་ག་རེ་ག་རེ་དགོས་རེད། ཨོ་བི་ཡས་ལི་ལིབ་སི་ཊིག་འདྲ་བོ་ད་ཨ་ནི་ལིབ་གློ་སི་འདྲ་བོ་མི་འདའ། ཨ་ནི་ལིབ་བཱམ་འདྲ་བོ་མི་འདའ། ཨེ་འགྲོ་དགོས་དོ་ཡང་ཚོ་ཁ་ཆེ་ན་འདི་ག་ལ་ཝིན་ཊར་སླེབས་འོ་རེད། ཨ་ནི་ཝིན་ཊར་ལ་ལིབ་བཱམ་འགྲོ་མེད་ན་ཌྲའི་ཆགས་ད་ལིབ་གང་ཚ་ཌྲའི་ཆགས་ར་ཨ་ནི་སྐྱིའུ་ཅི་མི་འདུག་ད། ཨ་ནི་ང་ཚོ་འདི་སྦག་སྦག་ཡི་ལྡེ་མིག་རེད། སྦག་སྦག་ལྡེ་མིག་ཁྱེར་འོ་རེད། ཨ་ནི་འདི་རེད་ང་ཚོ་གི་ནང་གི་ལྡེ་མིག་བི་ཁྱེར་འགྲོ་རེད་སོ་སོ་མཉམ་དུ་ལ། དེ་བྱས། དེ་མེད་དེ་ངས་ཁྱེར་གྱི་བ་འགྲོ་ཡོད་ཁ་ཅིག་ན་ན་ར། ཙམ་ཆེ་ལ་མིན་ཏེ་ད་མིན་ལམ་ཁ་ལ་ཁ་ཤས་ད་སི་ཊྲེ་ཌོག་ཊའིཔ་འགྲོ་ཡོད། ཨ་ནི་འདི་ཚོ་ཁ་ཤས་སྙིང་རྗེ་སྔོ་ཤ་ནག་ཚོང་འདི་གེག་དོ། ཨ་ནི་འདི་ཚོ་ལ་འདི་མེད་འདི་ར། ཁྱི་སྔོ་རྒྱག་རྒྱུ་ཤ་ནག་ཚོང་མཐོང་ར། ཨ་ནི་སོ་སོ་ཡི་ད་རྔན་པ་ད་ཁ་ལག་ད་ག་རེ་ཡིན་ན་བི་ཅིག་ཁྱེར་ཡོད་ར་ལ། ཁྱེར་ཡོད་ར། ཨ་ནི་འོ་འདི་ནང་ལ་བླུགས། ཨ་ནི་འོ་འདི་སྤྲད་ཤིག་ར། ཨ་ནི་ཁོང་ཚོ་ཟ་གི་འདུག་ཨ་ནི་ཟ་ན་སྔོ་འདི་ཏོག་ཙམ་དྲག་གི་འདུག་དོ། འདི་མེད་འདི་རེད། इसको नीलेस अंजी के लेना। बच्चे के लेना था। बच्चे का देख लो। འགྲོ་ས་ཀ་སི་ཊ་མར་ཤི་ནི་ཆེ་ག་ལ། ཨ་ནི་ངའི་བེག་ནང་གཞན་པ་ག་ཡོད་ལབ་ན། སྨད་དེ་སྐོར་ལ་འགྲེལ་བཤད་རྒྱག་ས་ས་ངས། ལམ་ཁ་ལ་ནི་དེ་སྨད་དེ་ངས་ག་ཅི་ནས་ཁྱེར་འགྲོ་ཡོད་ལབ་ན་ར་ཡ་མཚམས་ཅིག་ལ་ལམ་ཁ་ལ་ཁྱི་སྔོ་བརྒྱར་དེ་འདྲ་སླེབས་འདུག stray dog type འགྲོ་མི་འདུག་ཨ་ནི་ཁོ་ཚོ་ལ་སྙིང་རྗེ་ཨ་ནི་ཁ་ཤས་སྔོ་ཞིག་ན་ཚར་བྱས་ཨ་ནི་རྒྱག་རུ་ད་ཁྲོམ་ས་ལ་ཡོད་ཉི་མ་གཅིག་ངས་སྟོན་འོ་ད་vlog ནང་། འོ་དེ་གང་ཚ་སྔོ་རྒྱག་ད་ཨ་ནི་དེ་སྨད་དེ་ཁོ་ལ་ཁོ་ཚོ་སྙིང་རྗེ་ད་ང་ཚོ་ཡི་ཁ་ལག་འགྲོ་ལྷག་རྒྱུ་དེ་འདྲ་ད་ཡང་ཁ་ལག་དེ་འདྲ་ཡོད་ར། དེ་ཚོ་ནང་དེ་བླུགས་ནི་སྤྲིག་ར་ཨ་ནི་ཁོ་ཚོ་ཟ་ཨ་ནི་གཟུགས་པོ་འོ་ཅི་ཟ་བྲ་འཇམ་དེ་ཡག་པོ་འདུག་ད་དེ། ཨ་ནི་ང་རང་གི་just suggestion ལབ་ན་རེད། opinion ལབ་ན་འདི་ང་རང་share བྱེད་ཀྱི་འགྲོ་སོང་ར། ཨ་ནི་རང་ཚོ་ཡིན་ན་བི་ཨ་ནི་དེ་འདྲ་འགྲོ་སྨན་tablet མི་འདྲ་ཁྱི་ག་ཅི་འདུག་ཨ་ཡ་tablet དེ་འདྲ་ད་ཁེའུ་རེད་ད་གོང་ཆེན་པོ་རེད་མི་ད་སྒོར་མོ་10་20་རེད་ད་ཡ། ཨ་ནི་ཨ་འདྲ་འགྲོ་བོའུ་ནང་ཁྱི་འགྲོ་ན་ཡག་པོ་འདུག་ར་ཡ། ཨ་ནི་ག་ཅི་ན་ན་ཙམ་ཆེ་ལམ་ཁ་ལ་ཁྱི་འགྲོ་ངོ་སྐྱེར་ད་ཞེ་ནང་སོ་མཐོང་གི་ར། ཨ་ནི་ཁོང་ཚོ་ལ་just སོ་སོ་bun འདྲ་བོ་སྒོར་མོ་10་20་ཡི་bun ར་ཡོད་ད། འོ་དེ་bun ཉོས་ཨ་ནི་འདི་ནང་ལ་སྨན་དེ་བླུགས་ཨ་ནི་སྤྲད་ད་ར། ཨ་ནི་ཡག་པོ་ཡོད་རེད། དགེ་བ་བསགས་ཀྱི་རེད་ཚང་མ་ལ། ད་ང་ཚོ་ཚོང་པའི་གི་བུ་མོ་ལ་ཨ་ནི་འདི་འགྲོ་ཡོད་རེད། ཨ་ནི་གཞན་པ་ང་ཚོ་ད་ཚོང་པའི་བུ་མོ་bag ནང་འདྲ་མ་ཞིག་ཡོད་མ་རེད་ཅ་ལག་དོ། ཨ་ནི་དམིགས་བསལ་གྱི་special ད་གེ་འོ་འདྲ་ད་འདྲ་རོ་གེ་གོ་ཞིག་ཡོད་མ་རེད་དོ། ག་ཅི་ན་ན་ང་ཚོ་ཁྲོམ་ས་ཚོང་རྒྱག་ལེའོ་ར། ཨ་ནི་just དགོས་ཡ་ཅ་ལག་འོ་དེ་ཚོ་འགྲོ་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དེ་རིང་just ང་རང་གི་What's in shopkeeper girl's bag ལབ་མི་དེ་ང་འདི་ད་ག་རང་ཚོ་མཉམ་དུ་ལ་just share བྱེད་ཀྱི་འགྲོ་ས། ང་འདི་ང་ཚོ་ཚོང་པའི་བུ་མོ་གི་ནི་bag ནང་ལ་ཅ་ལག་ག་རེ་འགྲོ་ཁྱེར་འགྲོ་གི་ཡོད་མེད་འོ་འདི་སྐོར་ལ་སྟོན་དགོས་བསམ་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ཨི་གམ་འགྲོ་གི་ཡིན། ཨ་ནི་ཚང་མ་ལོ་མུ་མཐུད་ནི་like, share, support and comment and subscribe to my channel. དྲན་པ་མ་བརྗེད་ཅིག don't forget to subscribe my channel. ཚང་མ་ལོ་thanks for watching. ཨ་ནི་love you all. ཨ་ནི་this ཀ་མི་འདི་རང་ཅོ་ལོ་ལེ། ཚང་མ་ལོ་love you all my family. ཚང་མ་ལོ་bye bye bye bye. Love you all my family.